ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་སྐུ་ཁམས་བཟང་། ཨ་ནི་དེ་རིང་འདིར་ཀོ་སི་པོ་གི་ངས་སྐད་ཆ་ག་རེ་བཤད་རྒྱུ་ཡིན་ཟེར་ན། ད་ར་ཤི་ཡ་དེ་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་ཟླ་བ་གཅིག་ལྷག་ཙམ་འགྲོ་གི་ཡོད་རེད་དེ། ཡིན་ནའི་ད་ར་ཤི་ཡ་གི་ཀྱི་ཐོག་མའི་གི་འཆར་གཞི་དང་དམིགས་ཡུལ་གཞི་བཟུང་དུ་འགྲུབ་མ་ཐུབ་པ་དེ་ལས་ལྡོག་སྟེ། ཨ་ནི་ཀྱི་ར་ཤི་ཡ་གི་དམག་དཔུང་དེ་ཕྱིར་འཐེན་བྱེད་དགོས་ཡ་རེད། ཡུ་ཁུ་རེན་གི་རྒྱལ་ས་ནས། དེ་ནས་ཁོང་ཚོ་གི་དམག་དཔུང་ལ་དོ་ཕོག་ཧ་ལས་པ་བྱུང་བ་མ་ཟད་པའི་ཨ་ནི་ཀྱི་ཁོང་རང་ཚོ་སྲིད་གཞུང་རེད། དེ་ནས་མི་མང་ལ་ཨ་ནི་འཛམ་གླིང་ནུབ་ཕྱོགས་རྒྱལ་ཁབ་ཕལ་ཆེ་བ་ངོས་ནས་ཟེར་ན་མི་འགྲིག་གི་མེད་དེ་བས་དེ་ཚོ་གིས་ནི་རྒྱལ་སྤྱི་གི་ཁྲིམས་ཆད་བཏང་བ་ལ་བརྟེན་ནས་ཨ་ནི་དཀའ་ཁག་ཆེན་པོ་ཅིག་བྱུང་བསྡད་པ་དེ་འདྲ་ཅིག་ཡིན་དུས། ད་དེའི་སྒང་ནས་ཨ་ནི་ཀྱི་དམིགས་བསལ་གྱི་ད་ལྟ་གི་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཡིན་ན་ད་ཉི་མ་ཁ་ཤས་ཀྱི་སྔོན་ལ་འཛམ་གླིང་གི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ད་ཅིག་སྐད་ཆ་ཟེར་ན་མི་འདུག་གཏམ་བཤད་ཟེར་ན་མི་འདུག་ཤུགས་ཆེན་པོ་ཞེ་པོ་ཅིག་བཤད་བཞག་ཡོད་རེད། དེ་དང་མཉམ་དུ་ལ་ཨ་ནི་ཀྱི་དེའི་སྒང་ལ་ཆེད་དུ་ཉམས་ཞིབ་དང་བཤད་རྒྱུ་ནང་གི་ཆབ་སྲིད་པ་ཡིན་ན་རེད། ཨ་ནི་ཀྱི་གསར་འགོད་པ་མཁས་པ་ཟེར་ན་མི་འདུག་རེད། ད་དེ་ཚོ་གི་ཀྱི་ད་ལྟ་བར་དུ་ལ་གནས་སྟངས་ཞུ་བའི་དེའི་གཞི་ལ་བཞག་པའི་ཐོག་ནས་ཨ་ནི་ད་ལྟ་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་གྱི་གོ་གནས་དེ་གནས་ད་མུ་མཐུད་ནས་གནས་ཡ་ལ་ཁག་པོ་ཆགས་ཀྱི་ཡོད་པ། ཨ་ནི་ཁག་པོ་ཆགས་དགོས་ཀྱི་རྒྱུ་མཚན་ག་རེ་ཡིན་མིན་ཟེར་ཡ་བྱུང་ན། འོ་དེ་གི་ཐོག་ལ་ཞུ་རྒྱུ་ཡིན། དེ་ནས་ད་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་གྱིས་ད་སྐད་ཆ་ཅིག་བཤད་ཡོད་རེད། ཉི་མ་ཁ་ཤས་སྔོན་ལ་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་ཕལ་ཆེར་ཐོན་བསྡད་པ་འདྲ་ཅིག་རེད། དེའི་ནང་ལོགས་ག་རེ་ལབ་ཡོད་རེད་ཟེར་དེ་ནི་ད་ལྟ་གི་ར་ཤི་ཡ་གི་སྲིད་འཛིན་གྱི་དབང་ཆ་དེ་ནི་ད་མུ་མཐུད་ནས་གནས་མི་ཐུབ་ཡ། ཨ་ནི་རྡོག་རྡོག་ཅིག་བཤད་ཡོད་རེད་ཟེར་ན། ཨ་ནི་ཁོ་རང་གི་གོ་གནས་དེ་ཤོར་རྒྱུ་དང་། ཨ་ནི་ར་ཤི་ཡ་གི་སྲིད་གཞུང་དེ་སྲིད་གཞུང་གསར་པ་ཅིག་བཙུགས་དགོས་ཡ། དེ་འདྲ་གི་ཅིག་ད་དུས་ན་མ་སོང་ན་སླེབས་ཡོད་ཡ་ཟེར་ཡ་ཅིག་དེ་འདྲ་ཅིག་སྐད་ཆ་བཤད་ཡོད་རེད། ད་དེ་ནང་ལ་དབྱིན་ཇི་ནང་ལ་ཡོད་ན་ལབ་པ་ཡིན་ན། Putin cannot remain his power ལབ་ཡ་ཅིག་ཡོད་རེད། ཨ་ནི་ད་ལྟ་ར་ཤི་ཡ་གི་སྲིད་འཛིན་གྱི་ཕུ་ཊིན་ཁོ་རང་གི་དབང་ཆ་དེ་ཨ་ནི་མུ་མཐུད་ནས་གནས་ཐུབ་གི་མ་རེད་ཟེར་ཡ་ཅིག་ཡོད་རེད། དེ་ཤུགས་ཆེན་པོ་ཅིག་ལབ་ཡ་དེ་མི་ཐུབ་པའི་གི་རྒྱུ་མཚན་ག་རེ་རེད་ཟེར་ཡ་དེ་ནི་ད་ལྟ་ཨ་རིའི་སྲིད་འཛིན་གྱིས་ག་རེ་ལབ་ཡོད་རེད་ཟེར་ན། དེ་མི་ཐུབ་ཡ་དེ་ག་རེ་རེད་ཟེར་ན། ཨ་ནི་གཅིག་དེ་ཨ་ནི་ད་ལྟ་ར་ཤི་ཡ་གིས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པ་དེ་ཨ་ནི་རྒྱལ་སྤྱི་གི་ཁྲིམས་འགལ་གྱི་བྱ་སྤྱོད་ཅིག་ཡིན་པ། ཨ་ནི་དེ་ལ་ཨ་རི་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་ད་ཕལ་ཆེ་བ་ཟེར་ནས་མི་འདུག་དེ་ཚོ་ཚང་མ་གི་དེ་ལས་ཀྱི་ངོ་རྒོལ་བྱེད་ཀྱི་ཡོད་པ་ཙམ་མ་ཡིན་པ་གི་ཨ་ནི་ར་ཤི་ཡ་ལ་ཨ་ནི་ཀྱི་རྒྱལ་སྤྱི་གི་ཁྲིམས་ཆད་ཤུགས་ཆེན་པོ་ཅིག་བཏང་གི་ཡོད་དུས། ཨ་ནི་དེའི་ཁོ་རང་ཚོ་གི་ད་ལྟ་གི་ཀྱི་བྱ་སྤྱོད་དེ་འགྱུར་བ་ཅིག་མ་བཏང་བར་དུ་ལས་ཨ་ནི་དེ་ལས་སྡུག་ཙམ་ད་དུང་ར་ཤི་ཡ་ལ་ཀྱི་རྒྱལ་སྤྱི་གི་ཁྲིམས་ཆད་ཕོག་ཡ་ཉེན་ཁ་ཡོད་བསྡད་པ་དེ་འདྲ་ཅིག་བཤད་ཡོད་རེད། གཅིག་དེ་ག་རེ་ཟེར་ན། ཨ་ནི་ད་ལྟ་གི་ར་ཤི་ཡ་གིས་ཡུ་ཁུ་རེན་ལ་བཙན་འཛུལ་བྱས་ཡོད་དེ་རང་བཞིན་གྱི་ཅིག་ནི་ཁྲིམས་འགལ་གྱི་བྱ་སྤྱོད་ཅིག་དང་། ཨ་ནི་མ་རབས་ཐ་ཤལ་གྱི་དེ་འདྲའི་གི་བྱ་སྤྱོད་ཅིག་ཡིན་དུས། ཨ་ནི་དེ་འདྲ་གི་རིགས་དེ་ནམ་ཡང་ཨ་ནི་རྒྱུན་རིང་པོ་གནས་མི་ཐུབ་ཡ། ཨ་ནི་གང་མགྱོགས་ཀྱི་མཇུག་སྡོམ་ཟེར་ན་མི་འདུག་ག་དང་གང་མགྱོགས་ཀྱི་ད་ཀྱི་རྒྱལ་ཁ་མེད་པ་ཕམ་ཁ་གི་ཐོག་ནས་ཡལ་འགྲོ་གི་རེད་ལབ་ཡ་ཅིག་ཡ། མཇུག་རྫོགས་འགྲོ་གི་རེད་ལབ་ཡ་ཅིག་ཡ། འོ་དེ་གི་ཐོག་ནས་ཅིག་བཤད་ཡོད་རེད། དེ་ནས་ད་དེ་སྒང་ཆེད་དུ་བཤད་རྒྱུ་ཤེས་མཁན་ཟེར་ན་མི་འདུག་ཉམས་ཞིབ་བྱེད་མཁན་མཁས་པ་རེད། ཆབ་སྲིད་པ་རེད། དེ་ནས་གསར་འགོད་པ་དེ་འདྲ་གི་ག་རེ་གསུང་གི་ཡོད་རེད་ཟེར་ན། ད་ར་ཤི་ཡ་གི་ད་ལྟ་གི་ཡུ་ཁུ་རེན་ལ་བཙན་འཛུལ་བྱས་པ་དེ་ཨ་ནི་ཀྱི་ད་ཁོ་རང་ཚོ་གི་ཐོག་མའི་འཆར་གཞི་ནང་བཞིན་འགྲུབ་མ་ཐུབ་པ། ཨ་ནི་ར་ཤི་ཡ་ལ་ཕམ་ཁ་ཆེན་པོ་བྱུང་ཡོད་དེ། དེ་གི་ཨ་ནི་ད་ལྟ་ར་ཤི་ཡ་གི་སྲིད་འཛིན་པུ་ཊིན་ཁོ་རང་གི་ཅིག་གོ་གནས་དེ་ཤོར་ཡ། དབང་ཆ་དེ་ཤོར་ཡ་ལ་ཉེན་ཁ་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད་ཟེར་ཏེ་བཤད་ཡོང་གི་རེད། དེ་ཆགས་པའི་གི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས་ཙམ་པ། ཨ་ནི་རྣམ་པ་ལྷན་རྒྱས་ཕལ་ཆེ་བ་གིས་མཁྱེན་གྱི་ཡོད་ཀྱི་རེད། དེ་སྔོན་ཡིན་ན་ར་ཤི་ཡ་གི་གསར་ཁང་ནང་ལོགས་ལ་ལོ་20་ལྷག་ཙམ་གྱི་དེ་འདྲའི་ཕྱག་ལས་གནང་མྱོང་ཡོད་མཁན། དེ་ནས་དེ་མ་ཡིན་པ་གི་ཅིག་ར་ཤི་ཡ་གི་གསར་ཁང་ནང་ལོགས་ལ་ཨ་ནི་ལོ་མང་པོ་ཅིག་ཕྱག་ལས་གནང་ནས་ཉམས་མྱོང་ཡོད་མཁན། ད་ཅིག་སྤྱི་ཚོགས་ནང་ལ་ཡིན་ན་མིང་ཆེན་པོ་ཡོད་མཁན་དེ་འདྲའི་གི་གསར་འགོད་པ་དེ་འདྲ་མང་པོ་ཅིག་དགོངས་པ་ཞུས་ནས། ཨ་ནི་ཀྱི་ར་ཤི་ཡ་གི་ད་ལྟ་གི་བྱེད་ལུགས་བྱེད་སྟངས་དེ་ལ་ངོ་རྒོལ་གྱི་རྣམ་པ་ཤུགས་ཆེན་པོ་ཅིག་བཏོན་ཡོད་པ་མ་ཚད་པའི་གི་དེའི་ནང་ལོགས་ནས་དགོངས་པ་ཞུས་མཁན་ཁ་ཤས་ཀྱིས་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་མར་དངོས་སུ་གདོང་བསྟན་ནས་ཐོན་ནས། དེ་ནས་དེ་ལ་སྐད་ཆ་བཤད་ནས། ར་ཤི་ཡ་གི་ད་ལྟ་ཡུ་ཁུ་རེན་ལ་བཙན་འཛུལ་དེ་འདྲ་བྱེད་ཡ་དེ་ཨ་ནི་ཀྱི་རྦད་དེ་མ་འགྲིག་པ་ནོར་འཁྲུལ་ཆེན་པོ་ཅིག་ཡིན་པ། རང་བཞིན་གྱི་རྒྱལ་སྤྱི་གི་ཁྲིམས་འགལ་ཅིག་ཡིན་པ། དེ་འདྲའི་རྒྱུ་མཚན་དེ་ནི་ཨ་ནི་ཁོང་ཚོ་སོ་སོ་གི་མི་རིགས་ཀྱི་གསར་ཁང་ནང་ལ་ལས་ཀ་བྱེད་ཀྱི་མེད་པ་དེ་ནས་ཐོན་པ། ཨ་ནི་གསར་ཁང་དེ་ནང་ལས་ཀ་བྱེད་པ་ཡིན་ན་ཨ་ནི་དེའི་ནང་ལོགས་ནས་གསར་འགྱུར་ཤོག་ངོས་གཅིག་མ་ཞིག་མཐོང་གི་མེད་པ་དེ་སྲིད་གཞུང་གིས་བཀག་འགོག་བྱེད་ཀྱི་ཡོད་པ། ཨ་ནི་ངོས་གཞན་པ་དེ་བདེན་པ་གི་དངོས་ཡོད་གནས་སྟངས་ཀྱི་གསར་འགྱུར་ཡིན་ན་དེ་ཚོ་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་མར་སྤེལ་མི་བཅུག་ཡ། མི་མང་ལ་མགོ་ཚོས་མི་བཅུག་པ། ཨ་ནི་ར་ཤི་ཡ་ཁོ་རང་ཚོ་གི་ངོས་ནས་བཤད་བསྡད་པའི་སྐད་ཆ་སྐྱུར་པོ་དང་གནས་ཚུལ་སྐྱུར་པོ་དེ་ཨ་ནི་མི་མང་གི་ཀླད་པ་ནང་ལ་བླུགས་བླུགས་བྱས་བསྡད་པ། གང་ལྟར་གྱི་དེ་འདྲའི་གི་གནས་ཚུལ་མང་པོ་ཅིག་སླེབས་ཡོང་དུས་ཨ་ནི་ཁོང་ཚོ་གཅིག་དེ་ནི་ར་ཤི་ཡ་གིས་ཡུ་ཁུ་རེན་ལ་བཙན་འཛུལ་བྱས་ཡ་མ་གཞི་དེ་ནོར་ཚར་ཡོད་པ་དེ་ནི་ཁྲིམས་འགལ་ཅིག་ཡིན་པ། གཉིས་ནས་ཨ་ནི་ར་ཤི་ཡ་གི་གསར་ཁང་ནང་ལོགས་ནས་སྲིད་གཞུང་གིས་སྟངས་འཛིན་བྱེད་ཀྱི་དུས་དེ་ནི་གསར་འགྱུར་དངོས་ཡོད་གནས་སྟངས་དེ་སྤེལ་མི་ཐུབ་ཡ། དེ་ནི་ཤོག་གཅིག་སྐྱུར་པོ་གི་གསར་འགྱུར་ད་མང་ཆེ་རྫུན་མ་སོགས་དང་འདྲ་དེ་འདྲ་སྐྱུར་པོ་ཅིག་སྤེལ་ཡ་ལ་ཅིག་བཙན་དབང་ཟེར་ན་མི་འདུག་རེད། འདི་འདྲ་བཏང་དུས་ནི་དེ་འགྲིག་གི་མེད་པ་རྒྱུ་མཚན་དེ་ནི་གསར་འགྱུར་ཁང་ནས་ད་གསར་འགོད་པ་མང་པོ་ཅིག་དགོངས་པ་ཞུས་དེ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་ནས་གཞན་པ་གཅིག་དེ་ག་རེ་རེད་ཟེར་ན་ད། གཞན་པ་གཅིག་དེ་ད་ལྟ་ད་ཉེ་ཆར་རང་རེད། ད་དེ་སྔོན་ཡིན་ན་ཡུ་ཁུ་རེན་ནང་ལོགས་ལ་ར་ཤི་ཡ་གི་བཙན་འཛུལ་བྱས་ནས་བཟུང་ར་ཤི་ཡ་ནང་ལོགས་ལ་ར་ཤི་ཡ་ཁོ་རང་ཚོ་མི་མང་རང་གི་སྲིད་ཇུས་ལ་ངོ་རྒོལ་ཧ་ལས་པ་ཤུགས་ཆེན་པོ་རྒྱག་གི་ཡོད་རེད། དེ་འགྲིག་གི་མེད་པ་ནོར་གི་ཡོད་པ་ཁྲིམས་འགལ་ཡིན་པ་ར་ཤི་ཡ་གི་དེ་འདྲའི་ད་ཡུ་ཁུ་རེན་ནང་ལོགས་ལ་དམག་དྲངས་པ་དེ། དེ་ཙམ་པ་དེ་མཚམས་འཇོག་དགོས་པ་ཕྱིར་འཐེན་དགོས་པ་ཟེར་ནས་དེ་འདྲའི་ར་ཤི་ཡ་ཁོ་རང་ཚོ་ནང་ཁུལ་གྱི་མི་མང་ཧ་ལས་པ་མང་པོ་གིས་ངོ་རྒོལ་རྒྱག་གི་ཡོད་པ་སྲིད་གཞུང་ལ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡི་བྱེད་དགོས་གཅིག་ག་རེ་ཟེར་ཙམ་པ་ནི་རྗེས་ལ་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་ཨ་ནི་རྒྱལ་སྤྱི་གི་འཕྲིན་ཆེན་མང་པོ་ཅིག་ར་ཤི་ཡ་སྲིད་གཞུང་ལ་བཏང་ཡོང་དུས་དེ་སྲིད་གཞུང་ཙམ་མ་ཡིན་པ་གི་དེ་ནི་མི་མང་མང་པོ་ལ་སྤྱི་ཚོགས་ཀྱི་འཚོ་བའི་ཐོག་ནས་དཀའ་ངལ་དཀའ་ཁག་ཆེན་པོ་ཅིག་རེད་བསྡད་པ་དེ་གཅིག་རེད། གཞན་པ་གཅིག་དེ་ནི་དེ་གི་བཙན་འཛུལ་བྱས་པ་དེ་ད་ལྟ་གི་དུས་རིམ་དེ་དང་མ་མཐུན་པར་ཨ་ནི་ཅིག་དེ་ཉིད་དེ་གི་རང་བཞིན་གྱི་ཁྲིམས་འགལ་ཅིག་ཡིན་དུས་ཨ་ནི་དེ་ལ་ངོས་ལེན་མེད་པའི་གི་ཐོག་ནས་ད་ངོ་རྒོལ་ཤུགས་ཆེན་པོ་ཅིག་རྒྱག་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ཁ་སང་སོང་དེ་ནང་ལ་ག་རེ་བྱུང་ཡོད་རེད་ཟེར་ན་ད་ར་ཤི་ཡ་ཁོ་རང་ཚོ་གི་རྒྱལ་དར་སྒང་ནས་ད་ཚོན་ཁྲ་ར་གསུམ་ཡོད་རེད་བ། གསུམ་ཡོད་དུས་ཙམ་པ་མཐའ་མ་དེ་ལ་དམར་པོ་ཅིག་ཆགས་བསྡད་ཡོད་རེད། དམར་པོ་དེ་མར་བསུབས་ནས་ཨ་ནི་དེ་ལ་དཀར་པོ་ཚོན་ཁྲ་དཀར་པོ་བཏང་ནས་ད། འདིའི་ནང་ལོགས་ལ་ཁོ་རང་ཚོ་གི་ལོ་ངོ་རྒོལ་རྒྱག་མཁན་དེ་ཚོ་གི་ལབ་པ་ཡིན་ན་ད་དེ་ར་ཤི་ཡ་གི་ཅིག་རྒྱལ་དར་གསར་པ་ཅིག་དེ་འདྲ་ཡིན་ཟེར། དེ་གི་མཚོན་དོན་དེ་ཨ་ནི་དམར་པོ་དེ་ད་ལྟ་ཡུ་ཁུ་རེན་ལ་ར་ཤི་ཡ་གི་དམག་རྒྱག་ནས་ད་ཅིག་དམག་དེ་གི་རང་བཞིན་དེ་ཅིག་ཁྲག་ནང་བཞིན་གི་མཚོན་མདོག་དེ་འདྲ་ཅིག་ཡིན་དུས་དེ་ཨ་ནི་མར་བསུབས་ནས་དཀར་པོ་དེ་ཨ་ནི་དཀར་པོ་དེ་གི་སྟོན་ཡ་དེ་ད་ཞི་བདེ་ཟེར་ན་མི་འདུག་དེ་འདྲ་ཅིག་གི་མཚོན་ཡ་ཆེད་དུ་ཨ་ནི་ད་ལྟ་ར་ཤི་ཡ་ནང་ལོགས་ནས་ཁོ་རང་ཚོ་ར་ཤི་ཡ་རང་གི་མི་མང་གི་སྲིད་གཞུང་ལ་ངོ་རྒོལ་རྒྱག་བསྡད་མཁན་དེ་ཚོ་གི་རྒྱལ་དར་དེ་ཚོ་ཡིན་ན་ཨ་ནི་ཅིག་གསར་པ་བཟོ་ནས་ཨ་ནི་གསར་པ་བཟོ་ནས་ཨ་ནི་རྒྱལ་དར་དེ་ལ་འགྲེལ་བཤད་རེ་བཟོ་དགོས་དགོས་པ་རྒྱུ་མཚན་ཟེར་ན་གོང་དུ་བཤད་པ་ནང་བཞིན་དེ་འདྲ་གི་ཐོག་ནས་ད་ར་ཤི་ཡ་གི་སྲིད་གཞུང་ལ་ཧ་ལས་པ་གི་ཅིག་ངོ་རྒོལ་ཤུགས་ཆེན་པོ་དེ་འདྲ་ཅིག་རྒྱག་ཡོང་གི་ཡོད་རེད། དེ་ཡོང་དུས་ཙམ་པ་ཨ་ནི་ཅིག་ད་འཛམ་གླིང་གི་ལོ་རྒྱུས་ཐོག་ནས་ང་ཚོ་ལྟ་རྒྱབ་པ་ཡིན་ན་ཅིག་འཛམ་གླིང་ནང་ལོགས་ནས་ཅིག་རྒྱལ་ཁབ་སྲིད་གཞུང་དེ་ཚོ་ཅིག་མགོ་རྟིང་སློག་ནས་གཞན་པ་གསར་པ་ཅིག་ཆགས་ཡ་དེ་མང་ཆེ་བ་གི་མི་མང་གི་སྟོབས་ཤུགས་ལ་བརྟེན་ནས་མི་མང་གི་ངོ་རྒོལ་ལ་བརྟེན་ནས་བྱུང་བཞག་པ་མང་ཆེ་བ་འདྲ་ཅིག་ཆགས་བསྡད་ཡོད་རེད། ལོ་རྒྱུས་ནང་ལྟ་བ་ཡིན་ན། དེ་ཡིན་དུས་ཙམ་པ་ཨ་ནི་ད་ད་རེས་དེ་གར་ཆེད་དུ་བཤད་རྒྱུ་ཞིག་ཡིན་པ་ཆབ་སྲིད་པ་ཡིན་ན་རེད། ཉམས་ཞིབ་པ་མཁས་པ་ཡིན་ན་རེད། གསར་འགོད་པ་ཡིན་ན་རེད། དེ་ཚོ་གི་ལུགས་སྲོལ་ལྟ་བ་ཡིན་ན་ཨ་ནི། ད་རེས་ཀྱི་ཅིག་ར་ཤི་ཡ་ནང་ཁུལ་ནས་མི་མང་དེ་འདྲ་མང་པོ་ཅིག་ཉིན་རེ་ཉིན་རེ་ཅིག་ད་ཇེ་མང་འགྲོ་བཞིན་པའི་རྣམ་པ་ཤུགས་ཆེན་པོ་ཅིག་སླེབས་ནས་དེ་གི་སྲིད་ཇུས་ལ་ངོ་རྒོལ་ཤུགས་ཆེན་པོ་དེ་འདྲ་ཅིག་རྒྱག་ཡོང་དུས་ཨ་ནི། ད་ལྟ་ར་ཤི་ཡ་གི་སྲིད་འཛིན་པུ་ཏིན་ཁོ་རང་གི་དབང་ཆ་དེ་མུ་མཐུད་ནས་གནས་ཐུབ་ཡ་གནས་ཐུབ་མི་ཐུབ་ཟེར་ཡ་དེ་གཉིས་ཐོག་ནས་བཤད་ཡོད་པ་ནི་མི་ཐུབ་ཡ་དེ་ཅིག་ད་གནས་སྟངས་འདྲ་མ་སོང་ན་ཅིག་མང་བ་འདྲ་ཅིག་ཉེན་ཁ་ཆགས་ཀྱི་ཡོད་པ་དེ་འདྲ་ཅིག་སྐད་ཆ་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་གནད་དོན་དེ་གསུམ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ད་ལྟ་ར་ཤི་ཡ་གི་སྲིད་འཛིན་པུ་ཏིན་ཁོ་རང་གི་དབང་ཆ་དེ་མུ་མཐུད་ནས་གནས་མི་ཐུབ་པ། ཨ་ནི་དེའི་དབང་ཆ་དེ་ཤོར་ཡ་ལ་ཉེན་ཁ་ཆེན་པོ་ཅིག་རེད་འདུག་ཟེར་ནས་དེ་འདྲའི་སྐད་ཆ་བཤད་ཡོང་གི་ཡོད་རེད། དེ་ཡིན་ཙང་པ་ནི་ད་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་ནས་ཏན་ཏན་གྱི་གསར་འགྱུར་ཆེ་ཁག་རེད། ཨ་ནི་དངོས་ཡོད་གནས་སྟངས་གང་འདྲ་བྱུང་མིན་དེ་ཚོ་ཐོག་ནས་འགྱུར་བ་ག་རེ་འགྲོ་མིན་ཨ་ནི་ཅིག་གནས་ཚུལ་ག་རེ་བྱུང་མིན་ཟེར་ཡ་ཅིག་ཡོད་རེད་པ། ཏན་ཏན་ཡོང་རྒྱུ་ཡོད་རེད་བསམ་གི་འདུག་དེ་སྐབས་སུ་ཡིན་ན་ང་ཚོ་མུ་མཐུད་ནས་ཅིག་ལྟ་རྟོག་བྱས་པ་ཡིན་ན་ཨ་ནི་དེ་གི་ཐོག་ལ་ང་ཚོ་བློ་ཤེད་དང་གོ་རྟོགས་ཆེ་ཆེ་ཡོང་གི་རེད་པ། འོ་དེ་ཡིན་དུས་ཙམ་པ་ནི་ང་ཚོ་ཚང་མ་དེ་འདྲ་ཅིག་མུ་མཐུད་ནས་ལྟ་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཅིག་ཡོད་རེད་བསམ་གི་འདུག་ཐུགས་རྗེ་ཆེ།